བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་རང་གི་ངོས་ནས་ཉི་མ་ཤར་བ་ཤོག་ཟེར་ལབ་ཀྱི་ཡོད་པས། ཉི་མ་འཆར་བ་ཤོག་ཟེར་ལབ་ཀྱི་ཡོད། དང་པོ་ཤོག་ཟེར་ཡ་ཅིག་ཡོད་རེད་པ། དེ་ཚིག་གྲོགས་ཀྱི་ཚུལ་དུ་བེད་སྤྱོད་བྱས་པ་ཡིན་ན་འཇུག་ས་མི་འདྲ་བ་གཉིས་ཡོད་རེད། དང་པོ་དེ་ག་བ་ལ་འཇུག་གི་རེད་ཟེར་ན་སྨོན་ལམ་ལ་འཇུག་གི་རེད། ཨ་ནི་གཉིས་པ་དེ་ག་བ་ལ་འཇུག་གི་རེད་ཟེར་ན་སྐུལ་ཚིག་ལ་འཇུག་གི་རེད། སྐུལ་ཚིག་ལ་འཇུག་ཟེར་དུས་དཔེར་ན་ལོངས་ཤོག་བྲིས་ཤོག་ལོབས་ཤོག་ཟེར་ཡ་རེད། དེ་རེད་པ། ད་ལྟ་སྐབས་སུ་བབ་པ་དེ་སྨོན་ལམ་ལ་འཇུག་ཡ་དེ་རེད། སྨོན་ལམ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན། ཉི་མ་ཤར་བ་ཤོག་ལབ་ན་ནོར་བ་རེད། ག་རེ་ལབ་བྱས་ནས་ལབ་པ་ཡིན་ན་ཤོག་ཟེར་ཡ་དེ་དང་མཉམ་དུ་ལ་དུས་མ་འོངས་པ་དང་དུས་འདས་པའི་གི་ཚིག་དེ་འགྲོ་གི་མ་རེད། འགྲིག་པ་དེ་ག་རེ་རེད་ཟེར་ན་ཉི་མ་འཆར་བ་ཤོག་ཟེར་ནས་འ་འོ་ཆ་ར་འཆར་ད་ལྟ་བ་དེ་བྲིས་དགོས་རེད། ད་ནང་བཞིན་གྱི་བཞུགས་པར་ཤོག་ཟེར་ན་བླ་མའི་བྱིན་རླབས་སེམས་ལ་ཞུགས་པར་ཤོག་ལབ་ན། ཞ་ཞུ་ཞུ་ག་ས་བཞུགས་བྲིས་ན་ནོར་བ་རེད། འགྲིག་པ་དེ་ག་རེ་ཟེར་ན་འ་འོ་ཇ་ཞབས་ཀྱུ་ཇུ་ག་འཇུག་རེད། འདུག་ཟེར་ནས་བྲིས་དགོས་རེད། མདོར་བསྡུས་པ་ཡིན་ན་ཤོག་ཟེར་ཡ་དེ་དང་མཉམ་དུ་ལ་དུས་མ་འོངས་པ་དང་དུས་འདས་པའི་གི་ཚིག་དེ་རྩ་བ་ཉིད་ནས་འགྲོ་གི་མ་རེད། ཤོག་ཟེར་ཡ་དེ་སྨོན་ལམ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་དུས་ད་ལྟ་བ་དེ་བེད་སྤྱོད་བཏང་དགོས་རེད།